ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་ཧ་ལས་པ་གི་གལ་ཆེ་བའི་གི་མི་སྣ་མང་པོ་ལྐོག་གསོད་གཏོང་རྒྱུ་ལ་ཅིག་ཤེས་རྟོགས་བྱུང་ནས། དེ་ལྐོག་གསོད་གཏོང་མཁན་གྱི་མི་ད་དེ་འདྲ་གི་ཤེས་རྟོགས་བྱུང་བའི་ཐོག་ནས་འཛིན་བཟུང་བྱེད་རྒྱུ་དང་། གང་ལྟར་འདི་ཚོ་ནི་ཐད་ཀར་ར་ཤི་ཡ་གི་བཏང་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་གྱི་ཆེས་མཐོའི་གི་མི་སྣ་མང་པོ་ཅིག་ཨ་ནི་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་ཡོད་པ་དེ་འདྲ་ཅིག་ཨ་ནི་ཤེས་རྟོགས་བྱུང་ནས། དེ་འདྲ་གི་གྲ་སྒྲིག་བྱེད་མཁན་གཙོ་བོ་དེ་འདྲ་ཅིག་འཛིན་བཟུང་བྱེད་རྒྱུ་དང་། དེ་ཚོ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་ཐད་ཀར་བཏང་བ་ཟེར་ན་མི་འདུག་ཡང་ན་ར་ཤི་ཡ་གི་བཀོད་ཇུས་ཀྱི་འོག་ནས་འབྲེལ་བ་ཡོད་པའི་གི་ད་ལྐོག་གསོད་གཏོང་མཁན་འདི་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ར་སྤྲོད་བྱུང་བསྡད་པ་ཤེས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཀྱི་ཡུ་ཁུ་རེན་དང་ད་ལྟ་ཡུ་ཁུ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཡིན་བསྡད་པ། མོ་ཌོ་བ་ལབ་ཡ་དེ་འདྲ་རྒྱལ་ཁབ་ཅིག་མི་འདུག་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཀྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་དེ་འདྲ་ཡིན་ན་གཙོ་བོ་རྒྱལ་ཁབ་གཉིས་དེ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འདི་འདྲ་གི་ཐོག་ལ་ད་སྟངས་འཛིན་ཞིབ་འཇུག་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འདི་འདྲ་གི་འབྲེལ་བའི་ཐོག་ནས་ཞིབ་འཇུག་བྱས་ཡོང་དུས། ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཁོ་རང་ཚོ་གི་ཞིབ་འཇུག་གི་འོག་ནས་ད་ལྟ་ཨ་ནི་ཅིག་ལྐོག་གསོད་གཏོང་མཁན་གྱི་འཆར་གཞི་བཏིང་མཁན་ཟེར་གི་རེད་པ། དེ་འདྲ་ཡིན་ན་མི་10་ཙམ་ཅིག་ཟིན་ཡོད། འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ཡུ་ཁུ་རེན་དང་མོ་ཌོ་བ་ལབ་ཡ་རྒྱལ་ཁབ་འདི་གཉིས་ཀ་ནང་ལོགས་ནས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་ཅིག་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་གི་དམིགས་ཡུལ་གཙོ་བོ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ཧ་ཅང་གི་སྐད་གྲགས་ཆེ་བའི་གི་མི་སྣ་དེ་འདྲ་གི་རིགས་ཡོད་པ་བཤད་གི་འདུག་དཔེ་འདྲ་ཆ་བཞག་ན་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ཅིག་ཧ་ཅང་གི་ཆི་ཟེར་གི་རེད་ཅིག་ནུས་པ་ལྡན་མཁན་ཡང་ན་ཤུགས་རྐྱེན་ཆེན་པོ་ཡོད་མཁན་གྱི་གསར་འགོད་པ་དེ་འདྲ། དེ་བཞིན་གྱི་ཨ་ནི་ཅིག་མི་མང་གི་ལས་འགུལ་སྤེལ་མཁན་ཟེར་གི་རེད་པ། དེ་འདྲ་བྱས་དེ་བཞིན་གྱི་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་དཔོན་དང་ཨ་ནི་སྲིད་དོན་གྱི་མི་སྣ་གལ་ཆེན་ད་དེ་འདྲ་མང་པོ་ཅིག་ཁོ་རང་ཚོ་གི་ལྐོག་གསོད་གཏོང་རྒྱུ་གི་དམིགས་ཡུལ་ནང་ལོགས་ལ་ཡོད་པ། འཆར་གཞི་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་ད་ཡོངས་གྲགས་ཀྱི་དམག་གི་ལས་འགུལ། ལྐོག་གསོད་གཏོང་རྒྱུ་གི་དམག་གི་ལས་འགུལ་གྱི་གསང་བའི་གི་ད་ཁོ་རང་ཚོ་ལ་མིང་ཅིག་ཡོད་རེད་པ། ཐ་སྙད་ཅིག་འདི་འདྲ་ཡིན་ན་གཙོ་བོ་དེ་ཨེ་ནིག་མ་2.0་ལབ་ནས་གང་ལྟར་དེ་འདྲ་ཅིག་མིང་བཏགས་ནས་འདི་གི་དམག་གི་ལས་འགུལ་གྱི་འོག་ནས་ཁོ་རང་ཚོ་གི་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་བཏིང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་ནི་མོ་ཌོ་བ་དང་ཡུ་ཁུ་རེན་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མི་མང་པོ་འཛིན་བཟུང་བྱེད་རྒྱུ་དང་། ཨ་ནི་དེ་བཞིན་གྱི་ཅིག་ཆི་ཟེར་གི་རེད་ཅིག་ད་གོ་མཚོན་དང་དེ་བཞིན་གྱི་འབར་མདེལ་གྱི་རིགས་དེ་ཚོ་ཡིན་ན་ཨ་ནི་རླངས་འཁོར་དེ་ཚོ་ལ་བསྒར་ནས་འབར་མདེལ་འཐོར་ཡ་མི་འདུག་གང་ལྟར་དེ་འདྲ་གི་རིགས་མང་པོ་ཞེ་པོ་ཅིག་རག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་དང་མཉམ་དུ་དེ་འདྲའི་གོ་སྒྲིག་བྱེད་མཁན་གྱི་གཙོ་བོ་དེ་འདྲ་ཡིན་ན་ཨ་ནི་མོ་ཌོ་བ་ལབ་ཡ་འདིའི་ནང་ལོགས་ཀྱི་མི་གཅིག་ཡིན་པ། མི་སེར་གཅིག་ཡིན་པ། འདི་འདྲ་ཡིན་ན་ལོ་34་ཡིན་པ་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ཁོ་ཡ་འཛིན་བཟུང་བྱས་ནས་ད་ལྟ་བཀག་ཉར་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་འདིའི་གི་གོ་སྒྲིག་གི་འོག་ནས་ཨ་ནི་མི་མང་པོ་ཅིག་རུབ་ནས་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་མི་སྣ་གལ་ཆེན་འདི་ཚོ་གི་ཐོག་ལ་ཨ་ནི་ཅིག་མེ་མདའ་རྒྱབ་རྒྱུ། ཡང་མིན་ན་འབར་མདེལ་དེ་འདྲ་བསྒར་ནས་ལྐོག་རྐུ་བཟོས་བྱས་ནས་བསད་རྒྱུ་གི་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་དེ་འདྲ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་ལྟ་འབར་མདེལ་དང་དེ་འདྲ་མེ་མདའ་དེ་ཚོ་གི་ཐོག་ལ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཞིབ་འཇུག་དེ་འདྲ་བྱས་ཡོང་དུས་དེ་ཚོ་ཡིན་ན་ཨ་ནི་ཅིག་རང་བཞིན་གྱི་ར་ཤི་ཡ་གི་མཚོན་ཆ་གི་རིགས་དང་འབྲེལ་བ་ཡོད་ཚུལ་ཕར་ཚུར། དེ་བཞིན་གྱི་ཨ་ནི་ཅིག་ད་ལྟ་འཛིན་བཟུང་བྱས་ཟིན་པའི་གི་ལྐོག་གསོད་གཏོང་མཁན་འདི་ཚོ་རེ་རེ་གཅིག་གཉིས་དྲི་རྩད་བྱས་ཡོང་དུས་ཨ་ནི་འདི་ཚོ་རང་བཞིན་གྱི་ར་ཤི་ཡ་གི་གཏོང་བའི་གི་ཐད་ཀར་གཏོང་བའི་གི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ལྟ་ར་ཤི་ཡ་དང་ཐད་ཀར་འབྲེལ་བའི་གི་ཁོ་རང་ཚོ་གི་དཔང་རྟགས་འདྲ་མ་སོང་ན་ག་རེ་ག་རེ་འདུག་ཟེར་དུས་ཙམ་པ་ད་ལྟ་འཛིན་བཟུང་བྱས་ཟིན་པའི་གི་ལྐོག་གསོད་གཏོང་མཁན་གྱི་མི་དེ་ཚོ་ཡིན་ན། ཁོ་རང་ཚོ་གི་བཤད་ཚུལ་བྱས་པ་ཡིན་ན་ཨ་ནི་གོང་དུ་ཞུས་པའི་གི་ཡུ་ཁུ་རེན་གྱི་མི་སྣ་གལ་ཆེན་འདི་འདྲས་རེ་རེ་འདྲ་ཅིག་བསད་ཐུབ་སོང་བ་ཡིན་ན་ཁོ་རང་ཚོ་ལ་ཨ་རི་གི་སྒོར་མོ་གི་ཐོག་ནས་བཤད་ན་ཨ་ནི་ག་ཚོད་ཚད་ཅིག་སྤྲད་གི་འདུག་ཟེར་དུས་ཙམ་པ། འབུམ་རེ་རེ། ཆེས་མཐོ་ཤོས་ལ་འབུམ་རེ་རེ། དེ་དེའི་འོག་ནས་མར་ཨ་ནི་ཅིག་མི་ཁོ་རང་ཚོ་གི་སུ་བསད་ཐུབ་པ་ཡིན་ན་དེ་ལ་དཔག་པའི་གི་ཅིག་མི་སྣ་གལ་ཆེན་ཟེར་ན་གལ་ཆེན་ད་མང་ཤོས་དེ་འབུམ་རེ་རེ་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲས་བྱས་ནས་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ནི་ངས་གོང་ཞུས་ལྟར་ར་ཤི་ཡ་དང་ཐད་ཀར་འབྲེལ་བ་དེ་འདྲ་ཡིན་ན་མཚོན་ཆ་དང་ཨ་ནི་ཅིག་འབར་མདེལ་དེ་ཚོ་ཡིན་ན་རང་བཞིན་གྱི་ཕ་ནས་ཀྱི་འབྲེལ་བསྡད་པའི་གི་ཁོ་རང་ཚོ་གི་ད་དེ་ག་ཆི་ཟེར་གི་རེད་ཅིག་ཚན་རིག་གི་བརྒྱུད་ནས་ལག་པ་འཆང་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། ད་གོ་མཚོན་དེ་འདྲ་བཟོ་རྒྱུ་དེ་ག་བ་ནས་བཟོས་ཡོད་མེད་དེ་འདྲ་གི་ འབྲེལ་བ་མང་པོ་བཏང་རྒྱུ་ཡོད་ལེ་མ་རེད། དེ་ཚོ་ཐད་ཀར་ཕར་ནས་ཀྱི་འབྲེལ་བ་བྱས་ནས་གཏོང་གི་ར་སྤྲོད་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་ད་ཅི་ཟེར་གི་རུག་ཅིག་གནད་དོན་དེ་དང་འབྲེལ་བའི་གི་ད་རུང་ཡིན་ན་ཞིབ་འཇུག་ད་བྱེད་བཞིན་པ། ཨ་ནི་སྔར་ལས་ལྷག་ཙམ་གྱི་ས་ཁུལ་དེ་ཚོ་ནང་ལོགས་ལ་བྱེད་བཞིན་པ་མ་ཟད། ལྷག་པར་དུ་ད་རེས་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཆ་མཚོན་པ་ཡིན་ན་ས་ཁུལ་མི་འདྲ་བ་20་ཙམ་ལ་ཁོ་རང་ཚོ་གི་ཞིབ་འཇུག་བྱས་ཡོད་པ་ཟེར་གི་རེད་བ། ད་ལྟ་ལྐོག་གསོད་གཏོང་མཁན་གྱི་ལས་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་དེ་འདྲ་ཅིག་ཆགས་བསྡད་པ་ཅིག་འདུག་དེ་དང་མཉམ་དུ་ལས་ཨ་ནི་ད་གཞན་པ་ཅིག་དེ་ག་རེ་རེད་ཟེར་ཙམ་པ། ད་གནད་དོན་འདི་འདྲ་ཡིན་ན། ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་རུ་གི་ཐད་ཀར་དམག་ས་ནས་ད་ཕར་དམག་འཁྲུག་རྒྱག་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་འབར་མདེལ་དང་འཕུར་གྲུ་གི་ཕར་ཚུར་དྲག་རྒོལ་བྱས་པའི་རེད་ཞེས་པ་ཙམ་མ་ཟད་པའི་གི་ཁོ་གཉིས་ཀྱི་ནང་ཁུལ་ལ་རྒྱལ་ཁབ་ནང་ཁུལ་ལ་གསང་ཉུལ་བ་གི་བེད་སྤྱོད་གཏོང་ནས་ཟེར་གི་རེད་བ། མི་གླ་ནས། ད་གསང་ཉུལ་བ་དེ་འདྲ་བེད་སྤྱོད་གཏོང་ནས་དེ་ནས་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཅིག་མི་སྣ་གལ་ཆེན་དེ་ཚོ་བསད་རེས་བྱས་པའི་གི་ཧ་ཅང་གི་ད་དམག་འཁྲུག་ཅི་ཟེར་གི་རུག་ཞིག་མ་མངོན་པའི་གི་དམག་འཁྲུག་ཟེར་ཡ་ཞིག་རེད་བ། ད་དམག་འཁྲུག་ལྟ་བུ་ཡིན་ན་དམག་ས་ལས་དམག་མི་དང་དམག་མི་གདོང་ཐུག་ཐོག་ནས་རྒྱལ་ཆོག་ལེ་རེད། ཡིན་པ་ཡིན་ནའི་ད་འདི་ཚོ་རེད་ཡིན་ན་ལྐོག་ལྐོག་སུད་སུད་ཀྱི་ངང་ནས་ལྐོག་གསོད་གཏོང་རྒྱུ་གི་ད་དེ་འདྲ་ཅིག་ཡིན་དུས་ཧ་ལས་པ་གི་ཉེན་ཁ་ཆེན་པོ། དེ་ཡི་ཉེན་ཁ་ཆེ་ཤོས་ཅིག་རེད་དེ་བ། ད་དམག་ས་ནས་ཡིན་ན་མི་ཕར་ཚུར་མཐོང་དུས་ཁོ་རང་ཉིད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་བྲོས་རྒྱུ་དང་ག་རེ་ཡིན་ན་ཅིག་བྱེད་རྒྱུ་གོ་རྒྱུ་བྱེད་ཆོག་ལེ་མ་རེད། ཡིན་པ་ཡིན་ན་ད་འདི་ཚོ་ཡིན་ན་ལྐོག་ལྐོག་སུད་སུད་ནས་མི་སུ་ཡིན་འདི་ཡིན་མེད་པའི་ཐོག་ནས་དྲག་རྒོལ་བྱེད་ཡོང་དུས་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཁོ་གཉིས་དམག་འཁྲུག་གི་ཁྲོད་ནས་དམིགས་བསལ་གྱི་མི་མངོན་པའི་གི་དམག་འཁྲུག་རྒྱབ་རྒྱུ་གི་གནད་དོན་ཅིག་ཡོང་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་སྔོན་ཡིན་ན་ར་ཤི་ཡ་གི་དམག་དཔོན་མང་པོ་ཡིན་ན་ཡུ་ཁུ་རེན་གྱི་འདི་འདྲ་གི་འོག་ནས་ལྐོག་ཇུས་གི་འོག་ནས་བསད་རྒྱུ་ཚོ་བཤད་བསྡད་པའི་གི་མི་མི་ལ་མང་པོ་ཅིག་བསད་ཡ་མ་སོང་། དེ་ཡིན་ཙམ་པ་ད་ཡུ་ཁུ་རེན་ནང་ལོགས་ཡིན་ན་འདི་ད་རེས་ཀྱི་ཅི་ཟེར་རུ་ལྐོག་གསོད་གཏོང་རྒྱུ་གི་གནད་དོན་བྱུང་བའི་ཆེས་ཆེ་ཤོས་འདྲ་ཅིག་ཁོ་རང་ཚོ་གི་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་བ་ཆགས་བསྡད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ད་ལྟ་ར་ཤི་ཡ་གི་དམིགས་བསལ་གི་ལན་འདེབས་བྱས་མེད་པའི་གི་གནས་ཚུལ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ལྟ་ཁོ་རང་ཚོ་གི་དཔང་རྟགས་དེ་ཚོ་ཚང་མར་བལྟས་པ་ཡིན་ན་ཨ་ནི་ཐད་ཀར་དེ་ར་ཤི་ཡ་དང་འབྲེལ་བ་ཡོད་དེ་བས་མ་ཟད་པའི་གི་ཨ་ནི་ཁོ་གཉིས་བར་རུ་གི་ད་ལྟ་གི་དམག་འཁྲུག་དེ་འདྲ་ཡིན་ན་ཆེས་ཧ་ལས་པ་གི་ཛ་དྲག་ཇེ་ཆེ་གི་འགྲོ་བཞིན་པའི་གི་ཁྲོད་ནས་གཅིག་རེད། གཉིས་དེ་ཡིན་ན་ཨ་ནི་ཅིག་དེ་འདྲ་གི་ཅི་ཟེར་རུ་ལྐོག་ཇུས་གི་འོག་ནས་ད་ཅིག་བེད་སྤྱོད་གཏོང་ནས་ད་རྒྱལ་ཁ་ཆེན་པོ་ཐོབ་གི་ཡོད་པའི་གི་དེ་རིགས་ཀྱི་རྣམ་པ་ཅིག་ཡིན་དུས་དེ་རང་བཞིན་གྱི་ད་འབྲེལ་བ་ཆགས་བསྡད་པའི་གི་གནས་ཚུལ་ཅིག་གི་ཐོག་ནས་ཅིག་ཛ་དྲག་གསར་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཚང་མ་གནས་རེ་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་ཉན་ཏག་ཏག་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཅེས།